ཨོ་ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་གི་བརྙན་ཐུང་འདི་ཏོག་ཙམ་ཛ་དྲག་དང་གལ་ཆེན་པོ་ཅིག་ཆགས་ཀྱི་འདུག་ར། སོང་ཙང་དེ་རིང་གི་བརྙན་ཐུང་འདི་ཨ་ནི་གསལ་བསྒྲགས་རང་ཆགས་འགྲོ་གི་འདུག་ར། སོང་ཙང་མཉམ་དུ་མི་གི་མི་ཚེ་གཅིག་ལ་ཐུག་བསྡད་འདུག་ར། སོང་ཙང་འདི་གལ་ཆེན་པོ་ཆགས་ཀྱི་འདུག་ར། ང་རང་གི་ད་ལྟ་སྡིངས་ཆ་འདི་ཅིག་གི་འདི་འདྲའི་ཐོག་ལ་བེད་སྤྱོད་བཏང་ཐུབ་པ་ཡིན་ན། དངོས་གནས་ང་རང་ལས་ཅིག་གི་བསོད་ནམས་དང་ཨ་ནི་བ་རོགས་པ་བྱེད་མཁན་དེ་ལས་ཅིག་གི་བསོད་ནམས་དང་བག་ཆགས་བཟང་པོ་ཅིག་བསགས་ཀྱི་རེད་བསམ་གྱི་འདུག་ར། སོང་ཙང་དེ་རིང་གི་བརྙན་ཐུང་འདི་ད་ལྟ་ཁོ་རང་གི་མཚན་ལ་བསྟན་འཛིན་དོན་ལྡན་རེད་ཤག་ར། ཨ་ནི་ད་ལྟའི་ཆ་ལ་ཁོ་རང་ལོ་44་རེད་ཤག་ར། ཨ་ནི་སྤུ་གུ་གཉིས་ཀྱི་པཱ་ལགས་ཆགས་འགྲོ་གི་འདུག་ར། ཨ་ནི་གཅིག་གི་གཞིས་ཆགས་འདི་ཨོ་རི་ས་གཞིས་ཆགས་ནས་རེད་ཤག་ར། ཨ་ནི་ཀེམ་ནམ་བར་5་པ་བྱས། ཁང་མིག་208་ནས་རེད་ཤག་ར། ཁོ་རང་མིང་ལ་དོན་ལྡན་རེད་ཤག་ར། ད་འདི་ཁོ་རང་ད་ལྟ་ངེད་ཀྱིས་འདི་ནང་ལོགས་ལ་ངོ་སྤྲོད་བྱེད་དགོས་པའི་རྒྱུ་མཚན་འདི། ད་ལྟའི་ཆ་ལ་ཁོ་རང་ལ་དཀའ་ངལ་འཕྲད་བསྡད་འདུག་ར། ད་དཀའ་ངལ་འདི་གཅིག་གི་ད་ཡང་དངོས་ནས་གསལ་པོ་ལབ་ཡིན། ད་རྣམ་པ་ཚོ་བརྙན་ཐུང་མཐའ་མ་བར་དུ་གཟིགས་རོགས་བྱེད་རོགས། དཀའ་ངལ་ག་རེ་ཡིན་པ་ཅིག་ཡོད་རོགས། དཀའ་ངལ་འདི་གཙོ་བོ་དངུལ་གྱི་དཀའ་ངལ་རེད་འདུག་པས་ལབ་ན། ད་ལྟའི་ཆ་ལ་དངུལ་གྱི་དཀའ་ངལ་མ་རེད་འདུག་རོགས། དེ་རིང་གི་བརྙན་ཐུང་འདི་གི་ནང་ལོགས་ལ་ངེད་ཀྱི་རྣམ་པ་ཚོ་ལ་ཅིག་གི་ཞལ་འདེབས་སློང་ཡས་དང་དེ་འདྲ་གང་ཡང་མེད་རོགས། ད་འདི་ག་རེ་རེད་འདུག་ལབ་པ་ཡིན་ན། བསྟན་འཛིན་དོན་ལྡན། ཁོ་རང་གི་ད་ལྟ་མཁལ་མ་ཡོད་རོ། ད་ང་རང་ཚོ་གི་མི་གི་ཀིཌ་ནི། མཁལ་མ་གཉིས་ཀ་ད་ལྟ་འཕྲོ་བརླག་ཆགས་ཚར་འདུག་རོ། ད་གཅིག་གི་འཕྲོ་བརླག་ཆགས་བྱས་ནས་ད་སྨན་བཅོས་ཀྱི་བརྒྱུད་ལམ་ཐོག་ནས་ད་ལྟ་ཌའི་ལི་སིས་ལབ་རོ། འདི་བཏང་དགོས་ཡས་ཀྱི་གནས་སྟངས་ད་གཅིག་གི་ཛ་དྲག་པོ་འདྲ་བོ་ཅིག་ཆགས་ཡོད་ས་རེད་རོ། སོང་ཙང་ནི་ཁོ་རང་ཚོ་གི་ད་ལྟ་ནང་མི་སྤུན་མཆེད་དེ་ཚོ་གིས་ང་ལ་འབྲེལ་བ་བྱས་སོང་རོ། ཨ་ནི་ངེད་ཀྱི་སྡིངས་ཆ་འདི་གི་བརྒྱུད་ནས། ཨ་ནི་འདི་ཅིག་ལབ་རོགས་བྱེད་ད་ལབ་སོང་རོ། སོང་ཙང་གནད་འགག་འདི་དེ་རིང་གི་བརྙན་ཐུང་ངས་བཟོ་དགོས་རྒྱུ་མཚན་འདི་ད་ལྟའི་ཆ་ལ་ཨ་ནི་ཁོ་རང་ལ་ད་ལྟ་མཁལ་མ་གཅིག་འདུག་བྱས་ནས་ང་ཚོ་དབྱིན་སྐད་ཐོག་ནས་ཞུ་བ་ན་ཌོ་ནར་ལབ་རོ། མཁལ་མ་སྤྲད་མཁན་གཅིག་འདུག་བྱས་ནས་འཚོལ་བསྡད་ཤག་རོ། ཨ་ནི་ཁོ་རང་ཚོས་ཀྱི་ད་ལྟ་དངོས་གནས་ད་ཅིག་གི་དཀའ་ངལ་འདི་འདྲའི་འཕྲད་དུས་སྐབས་སུ་ལ་ད་འུ་ཐུག་ཐབས་ཟད་ནས་ད་ཅིག་གི་དངུལ་ཡོད་ན་ཡང་མཁལ་མ་དེ་མ་རག་པ་བྱས་ནས་ཨ་ནི་གཅིག་གི་སྲོག་འདུག་བྱས་ནས་མ་བསྡད་པ་ཆགས་ཡ་ད་དེ་འདྲས་ཅིག་ཆགས་མ་སྲིད་པ་མ་རེད་བ། སོང་ཙང་ད་ཁོ་རང་ཚོ་གི་ཁོ་རང་ཚོ་སྤུན་གྲོགས་པོ་ཅིག་གི་ཉུང་ཉུང་ཅིག་ཡོད་རེད་རོ། གལ་སྲིད་ངེད་ཀྱི་སྡིངས་ཆ་གི་བརྒྱུད་ནས་མར་བཤད་པ་ཡིན་ན་ཨ་ནི་གཅིག་གི་ད་ང་རང་ཚོ་གི་བོད་པ་མི་དེ་རང་བཞིན་གྱི་བྱམས་དང་སྙིང་རྗེ་ལྡན་པ་རོ། གཏོང་ཕོད་ཅན་ལབ་རོ། ཅིག་གི་དེ་འདྲའི་རིགས་ཡང་ཡོད་མ་སྲིད་པ་མ་རེད་བ། ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཅིག་གི་མི་ལབ་ཡ་དེ་ལ་མཁལ་མ་གཅིག་ཡིན་ན་ཡ་ཅིག་གི་འཚོ་གནས་ཐུབ་ཡ་གི་ང་རང་ཚོ་གཟུགས་པོ་གི་ཅིག་གི་འགྲོ་སྟངས་ཅིག་དེ་འདྲའི་འགྲོ་ཅིག་རེད་དོ། སོང་ཙང་ཁོ་རང་ཚོ་གི་ནང་མི་གི་ད་ལྟ་མཁལ་མ་དེ་འདྲའི་སྤྲད་མཁན་ཡོད་པ་ཡིན་ན་འཚོལ་བསྡད་ཤག་རོ། དེ་ཡང་ཁྲག་འདི་ཡང་མཁལ་མ་གཅིག་གི་ཕར་ཚུར་སྤྲད་ཡ་ལ་ཡ་གཟུགས་པོ་ལ་ཁྲག་འདི་ཐོན་དགོས་འདུག་བ། དཔེར་ན་ཆ་ཁོ་རང་གི་ད་ལྟ་ནད་པ་ཁོ་རང་ཚོ་གི་ཁྲག་འདི་ག་རེ་རེད་འདུག་ལབ་ན་ཨེ་པོ་ཟི་ཊིབ་རེད་ཤག་རོ། སོང་ཙང་ཨེ་པོ་ཟི་ཊིབ་ཡིན་ན་ཡང་རེད། ཨོ་ཡིན་ན་ཡང་རེད། ཨོ་པོ་ཟི་ཊིབ་ལབ་ར། ཨོ་འདི་ད་ལྟ་ཡུ་ནི་ཝར་སལ་ཌོ་ནར་ར། ཕར་ཚུར་ཚང་མ་ལ་སྤྲད་ཆོག་ཡ་གི་དེ་འདྲའི་འདྲ་བོ་ཅིག་ཆགས་ཀྱི་འདུག་བ། སོང་ཙང་ཁོ་རང་གི་ཨེ་པོ་ཟི་ཊིབ་རེད་ཤག་ར། དེ་འདྲའི་རིགས་རྣམ་པ་ཚོ་ཡང་ཅིག་གི་ད་དེ་འདྲའི་ཅིག་ད་འདི་ང་རང་ཚོ་གི་ད་འདི་རོ་ག་ལ་འོར་ད། ཅིག་གི་སྦྱིན་པ་ནང་ལོགས་ནས་ད་སྦྱིན་པ་གི་ཚད་འདུ་ཕྱིན་བརྒྱབ་པ་ཡིན་ན་གལ་ད་ཅིག་གི་ཆེ་ཤོས་འདྲ་བོ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ངས་རོ། ཅིག་གི་ད་སྤྲད་མ་སྤྲད་ལབ་དེ་ངས་ཁོ་རང་ཚོ་ནང་མི་ལ་ངས་ཀྱི་ལབ་ཡིན་རོ། རེད། ངས་ཀྱི་བརྙན་ཐུང་བཟོས་དགོས་རོ། བརྙན་ཐུང་བཟོ་ཡ་ལ་ཁག་མི་འདུག་དངོས་གནས་ཅིག་གི་མི་གི་མི་ཚེ་ཅིག་སྐྱབས་ཐུབ་པ་ཡིན་ན་དངོས་གནས་འདི་ལས་ལྷག་ག་རེ་དགོས་རོ། ངས་ཁོ་རང་ཚོ་ལ་ལབ་ཡ་བྱུང་སོང་། ངེད་ཀྱི་བརྙན་ཐུང་བཟོས་དགོས་འགྲིག་གི་རེད་རོ། ད་ལྟའི་ཆ་ལ་ཞལ་འདེབས་དེ་འདྲའི་སློང་དགོས་ཡ་མི་འདུག་གསལ་བསྒྲགས་རང་བྱེད་དགོས་འདུག་སོང་ཙང་ངས་བརྙན་ཐུང་བཟོས་དགོས། ཡིན་ནའི་ལས་སླེབས་མ་སླེབས་འདི་ངེད་ཀྱིས་ཧ་གོ་གི་མ་རེད་ན་རོ། སྤྲད་མཁན་དེ་འདྲས་རག་སྲིད་པ་རེད་རོ། རག་མ་སྲིད་པ་རེད་རོ། ཡང་གཅིག་གིས་ང་ལ་ཡང་རེ་བ་ཆེན་པོ་དེ་འདྲས་བྱས་ནས་ད་རག་ཡ་ཡིན་ཤག་རེད་དེ་འདྲས་མ་བསམ་རོགས་བྱེད། ངས་ཁོ་རང་ཚོ་ལ་སྔོན་ནས་གསལ་པོ་ཞུས་པ་ཡིན་རོ། གཅིག་གིས་བརྙན་ཐུང་བཟོ་རོགས་བྱེད་ལབ་ཁོ་རང་ཚོ་སྙིང་རྗེ། ད་གཅིག་གིས་རེ་བ་བརླག་བྱས་ནས་ད་ང་རང་ཚོ་ལ་ད་གཅིག་གིས་ང་དང་ང་ནང་བཞིན་ངེད་ཀྱི་བརྙན་ཐུང་ལྟ་མཁན་དེ་ཚོ་ལ་ད་གཅིག་གིས་རེ་བ་དང་རོ། སོང་ཁོ་རང་ཚོ་གི་ནང་མི་གིས་དེ་འདྲའི་འདྲ་བོ་ཅིག་བྱས་སོང་རོ། སོང་ཙང་རེ་བ་བྱས་པ་ནང་བཞིན་གྱི་རེ་བ་སྟོང་ཟད་མ་ཆགས་པའི་ཐོག་ནས་ངེད་ཀྱི་བརྙན་ཐུང་འདི་བཟོས་པ་ཡིན་རོ། སྤྱི་ཚོགས་དྲ་རྒྱ་ནང་ལ་རྣམ་པ་ཚོ་ཕར་ཚུར་ཨིན་སྐད་ཐོག་ཞུས་པ་ན་ཤེར་བྱེད་རོགས་བྱེད། བརྒྱུད་སྐུར་བྱེད་རོགས་བྱེད་རོགས། སོ་སོ་གྲོགས་པོ་གྲོགས་མོ་ཨ་ནི་གཅིག་གི་ཡང་རིགས་གཅིག་དེ་འདྲ་ཡོད་སྲིད་པ་རོ། ཅིག་གི་ཆོས་ཀྱི་ཐོག་ནས་བཤད་པ་ཡིན་ནའི་འཇིག་རྟེན་འགྲོ་སྟངས་ཐོག་ནས་བཤད་པ་རེད། དེ་འདྲའི་འདི་སྦྱིན་པ་འདི་དངོས་གནས་ཚད་ཧང་སང་ཡ་མཐོ་བོ་རེད་བ། སོང་ཙང་ང་རང་ཚོ་སྐྱབས་མགོན་རིན་པོ་ཆེ་གི་ད་ཅིག་གི་ག་རེ་ལབ་དགོས་ད་རྗེས་འཇུག་རེད་བ། བྱམས་དང་སྙིང་རྗེ་གི་བོད་མི་རྩམ་ཟན་ཅིག་ཆགས་དུས་སྐབས་སུ་ལ་ཅིག་གི་ང་རང་གི་ལས་འགན་འདི་ངེད་ཀྱིས་རྣམ་པ་ཚོ་བརྙན་ཐུང་ཅིག་གི་བཟོས་ནས་སྡིངས་ཆ་བསྐྲུན་འདི་རེད་བ། སོང་ཙང་རྣམ་པ་ཚོ་ངོས་ནས་ཡང་དེ་འདྲའི་ཅིག་གི་ཡོད་པ་ཡིན་ན་ཡིན་གཅིག་མིན་གཅིག་ངེད་ཀྱིས་དེ་ཁ་པར་ཨང་གྲངས་བཞག་དགོས་རེད་བ། ཁོ་རང་ཚོ་ནང་མི་དང་འབྲེལ་བ་ཡོད་རྒྱུ་རེད། ཁ་པར་ཨང་གྲངས་དེ་ལ་འབྲེལ་བ་བྱེད་རོགས་བྱེད་རོགས། ཨ་ནི་ཁོ་རང་ཚོ་ནང་མི་གི་སྐད་ཆ་ཞོགས་ཀས་རང་འདུག་བཞིན་སྐད་ཆ་ཆགས་སོང་། ད་དེ་དེ་ཛ་དྲག་ཆགས་དུས་སྐབས་སུ་ངེད་ཀྱིས་ད་རིང་སང་ཉིན་ཅིག་བཟོས་ཐུབ་ཡས་ཀྱི་ཐབས་ཤེས་བྱེད་དགོས་ལན་སོང་ཙང་ད་ད་རིང་ད་ལྟ་བཟོས་ཡས་ཀྱི་གཏན་འཁེལ་སོང་རོགས། འདི་བཟོས་བྱས་ནས་ཁོ་རང་ཚོ་ལ་ཁ་ཐུག་འབྲེལ་བ་བྱེད་རོགས་བྱེད་རོགས། དེ་འདྲའི་རིགས་ཡོད་པ་ཡིན་ན། ཨ་ནི་ཡིན་གཅིག་མིན་གཅིག་འབྲེལ་བ་བྱེད་རོགས་བྱེད་རོགས། མི་གི་སྲོག་ཅིག་ཡ་སྐྱབས་ཐུབ་ཀྱི་རེད་བསམ་གྱི་འདུག་རོགས། སོང་ཙང་འདི་གི་བརྙན་ཐུང་འདི་གི་མཐའ་མ་དེ་ལ་ད་ལྟ་ཨེམ་ཆི་གིས་ག་རེ་ལབ་བཞག་རྒྱུ་ཅིག་ཡོད་རེད། འདི་མར་བཞག་ཡ་བྱེད། ཨ་ནི་མཉམ་དུ་ལ་ནད་པ་འདི་ད་ལྟའི་ཆ་ལ་གནས་སྟངས་ག་འདྲས་ཡོད་མེད་འདི་བརྙན་ཐུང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 ་འདྲ་བོ་ཅིག་ཁོ་རང་ཚོ་ལ་ངས་བསྐུར་ཤོག་ལབ་ཡིན་རོགས། ད་ངས་རྐྱང་རྐྱང་མར་འདུག་བཤད་བསྡད་པ་ཡིན་ན་ཡང་ཅིག་ཏག་ཏག་བསྡད་ཀྱི་ཡོད་ན་ཕར་ཕྱོགས་ཀྱི་ཨེམ་ཆི་གིས་བཤད་རྒྱུ་དང་དེ་ཚོ་ཅིག་ཡོད་རེད་བ། དེ་ཚོ་རྣམ་པ་ཚོ་ཅིག་གཟིགས་རོགས་བྱེད་རོགས། སོང་ཙང་ད་རིང་གཙོ་བོ་གི་བརྙན་ཐུང་འདི་ད་ག་རང་ཡིན། ད་ལྟའི་ཆ་ལ་ང་དངུལ་གྱི་ཞལ་འདེབས་དེ་འདྲ་གས་སློང་གི་མེད་རོགས། ཁོ་རང་ཚོ་གིས་ད་ལྟ་ང་ལ་གསལ་པོ་ལབ་སོང་། དཔལ་འབྱོར་གྱི་ཐོག་ལ་འདུག་ཕྱིན་དཀའ་ངལ་མེད་རོགས། ཁོ་རང་ཚོ་སྤུན་ཀྱག་དང་ཨ་ནི་གཉེན་ཉེ་ཚན་ཚང་མ་བསྡུ་རུབ་བྱས་ནས་འགྲིག་ཙམ་འདུག་ལབ་སོང་རོགས། ད་ལྟའི་ཆ་ལ་ཞལ་འདེབས་ག་རེ་ལབ་ན་མཁལ་མ་ཌོ་ནར་ཡོད། ཀིཌ་ནི་ཌོ་ནར་མཁལ་མ་གཏོང་ཕོད་ཅན་དེ་འདྲ་ཡོད་པ་ཡིན་ན། ཨ་ནི་ཁོ་རང་ཚོ་ལ་འབྲེལ་བ་བྱེད་རོགས་བྱེད་ལབ་སོང་རོགས། སོང་ཙང་ངེད་ཀྱིས་འདི་བསྐྱར་དུ་ཞུ་གི་ཡོད་ད་རོགས། ཡང་ཅིག་རྣམ་པ་ཚོ་བརྙན་ཐུང་ཁ་ཤས་ཡང་མ་བལྟ་བ་བྱས་ཡང་གོ་ནོར་ཐེབས་སྲིད་པ་རོགས། ཡང་ཁོ་ཞལ་འདེབས་སློང་དུས་དེ་འདྲ་མཁན་མ་རེད་རོགས། སོང་ཙང་དངུལ་ཁོ་རང་ཚོ་འགྲིག་ཐག་ཆོད་ཅིག་ཡོད་ལབ་སོང་། ད་ད་ལྟའི་ཆ་ལ་མཁལ་མ་ཞལ་འདེབས་གནང་མཁན་དེ་འདྲ་ཡོད་པ་ཡིན་ན་ཨ་ནི་ཁོ་རང་ཚོ་ལ་འབྲེལ་བ་བྱེད་རོགས་བྱེད། ཨ་ནི་ཁྲག་འདི་A་པོ་ཟི་ཊིབ་དང་O་ཡོད་པ་ཡིན་ན་སྤྲད་ནས་འགྲིག་གི་ཡོད་ས་རེད་རོ། སོང་ཙང་འོ་འདི་རེད་ཤག་ད་ལྟ་ཨེམ་ཆི་འདི་གི་མཐའ་མ་དེ་ལ་ལབ་ཀྱི་འདུག་བ། ཅིག་གི་མཁལ་མ་སྤྲད་འདི་ཕར་ཕྱོགས་མི་གི་ཅིག་ཀམ་པེ་ཤན་ཐོག་ནས་སྙིང་རྗེ་ཐོག་ནས་བྱམས་དང་སྙིང་རྗེ་ཐོག་ནས་སྤྲད་ཀྱི་ཡོད་རེད་མ་གཏོགས་ཕར་ཕྱོགས་ཅིག་གི་གནོན་ཤུགས་སྤྲད་ནས་འདི་འདྲས་སྤྱིར་བཏང་རྒྱ་གར་ནང་ལོགས་ལ་སྤྲད་ཆོག་གི་མ་རེད། ཨི་ལི་གལ་ཆགས་ཀྱི་ཡོད་རེད། སྒྲིག་འཛུགས་ཁྲིམས་དང་འགལ་འགྲོ་གི་ཡོད་རེད། སོང་ཙང་ད་ལྟའི་ཆ་ལ་ང་རང་ཚོ་བོད་མི་རིགས་ཚང་མ་བྱམས་དང་སྙིང་རྗེ་དེ་འདྲས་རྐྱང་རྐྱང་ཡིན་དུས་སྐབས་སུ་ལ་ཡང་ང་ཚོ་གི་བོད་པ་100་ནང་ལོགས་ནས་གཉིས་གསུམ་ཀླད་པ་ནང་ལོགས་དེ་འདྲ་ཡོད་མ་སྲིད་པ་མ་རེད་བ། རེད་བ། སོང་ཙང་ད་ཅིག་ང་རང་གི་མཁལ་མ་གཅིག་མི་གཞན་པ་ལ་སྦྱིན་པ་བཏང་གི་དེ་འདྲ་ཡོད་པ་ཡིན་ན་ཁྲག་དེ་ཏག་ཏག་ཐོན་གྱི་ཡོད་པ་ཡིན་ན་དེ་ལ་འབྲེལ་བ་བྱེད་རོགས་བྱེད། ཁ་པར་ཨང་གྲངས་དེ་བཞག་གི་ཡིན་རོ། སོང་ཙང་ད་ག་རང་ཡིན་རོ། ཨ་ནི་ཁོ་རང་ཚོ་ནང་མི་གིས་ལབ་སོང་རོ། ཨ་ནི་ཅིག་གི་དེ་འདྲ་བྱུང་བ་ཡིན་ན་ཨ་ནི་ཅིག་གི་ཡར་མར་གྱི་འགྲོ་སོང་དང་ད་ག་རེ་ཡིན་པ་ཡིན་ན་ཨ་ནི་ཅིག་གི་མཁལ་མ་དེ་ཏག་ཏག་བྱུང་མི་དེ་ན་ཚ་ཏག་ཏག་བྱུང་བ་ཡིན་ན་ཁྱོད་རང་ལ་ཅིག་གི་ག་ལབ་དགོས་ད་ཁོ་རང་ཚོ་ངོས་ནས་ཅིག་རྔན་པ་ཡག་པོ་སྤྲད་ཀྱི་ཡིན། གྱོང་མེད་སྐྱོར་སྤྲད་ཀྱི་ཡིན། ཁོ་རང་ཚོ་ནང་མི་གིས་འདུག་བྱས་ནས་ལབ་སོང་རོ། ད་དེ་གལ་ཆེན་པོ་ཆགས་ཀྱི་འདུག་བ། སོང་ཙང་ཡང་བརྙན་ཐུང་འདི་བཟོས་བྱས་ནས་ཡང་ང་ལ་དམིགས་བསལ་གྱི་ནང་མི་གིས་ཅིག་དངུལ་སྤྲད་ཀྱི་ཡོད་དེ་འདྲ་གལ་ཡོད་མ་རེད་ད་རོ། འདི་ང་རང་གི་ཅིག་གི་བོད་མི་རིགས་ཅིག་གི་འགན་འཁྱེར་བྱས་ནས་འདུག་སེ་བརྙན་ཐུང་བཟོ་གི་ཡོད། ད་ཡང་རྣམ་པ་ཚོ་གོ་ནོར་ཐེབས་སྲིད་པ་རེད། དེང་སང་ཡང་བརྙན་ཐུང་ཁོ་རང་ལ་ཁེ་ཕན་ཅིག་ཡོད་ས་རེད་ཟེར་བ། ཁོ་རང་ལ་ནང་མི་འདི་གིས་དངུལ་སྤྲད་ཀྱི་ཡོད་བསམ་འདི་དེ་འདྲའི་གལ་ཁུ་ཅིག་མ་རེད་ད་རོ། འདི་གོ་ནོར་མ་ཐེབས་རོགས་བྱེད་རོགས། ང་རང་གིས་ཅིག་གི་སོ་སོའི་ངོས་ནས་བྱེད་ཐུབ་ཡས་ཅིག་ཡོད་རོ། ངས་བརྙན་ཐུང་བཟོས་བྱས་འོ་འདི་ངས་ཀྱིས་ང་རང་ངོས་ནས་ཅིག་གི་གོ་སྐབས་དེ་ལེན་བྱས་ནས་རོ། བརྙན་ཐུང་བཟོས་པ་ཡིན་རོ། གཅིག་གིས་ཡང་རྣམ་པ་ཚོ་གོ་ནོར་མ་ཐེབས་རོགས་བྱེད་ལབ་ཞུ་ཡ་ཡིན། ལགས་སོ། ཨ་ནི་ད་རིང་གི་བརྙན་ཐུང་འདི་ད་ག་རང་ཡིན། འདི་གི་རྗེས་ལ་ད་ནི་ཨེམ་ཆི་ལགས་དང་ཨ་ནི་ནད་པ་འདི་གི་གནས་སྟངས་ད་ལྟའི་ཆ་ལ་ག་རེ་ཡོད་མེད་འདི་ཚོ་མ་བརྙན་ཐུང་རོབ་རོབ་བསྟན་གྱི་ཡིན་རོ། མཐའ་མ་བར་དུ་གཟིགས་རོགས་བྱེད་རོགས། ཨ་ནི་བསྐྱར་དུ་རྣམ་པ་ཚོ་མཁལ་མ་འདུག་བྱས་ནས་ཡང་སྦྱིན་པ་བཏང་མཁན་དེ་འདྲ་ཡོད་པ་ཡིན་ན་ཡིན་གཅིག་མིན་གཅིག་ད་ལྟ་ཁ་པར་ཨང་གྲངས་དེ་ལ་འབྲེལ་བ་བྱེད་རོགས་གནང་ལབ་ནས་ཞུ་ཡ་ཡིན། ཨ་ནི་ཁོ་རང་ད་ལྟ་གཞིས་ཆགས་འདི་ཨོ་རི་ས་རེད་ཤག་ད་ཨོ་རི་ས་གི་མི་མང་དང་ལྷོ་ཕྱོགས་ཁོག་ལ་མི་མང་ཡོད་མཁན་ད་ཁོ་རང་ཚོ་ཕར་ཚུར་ངོ་ཤེས་མཁན་ཡོད་སྲིད་པ་རེད་བ། སོང་ཙང་བརྙན་ཐུང་འདི་ལྟ་ཚར་བའི་རྗེས་ལ་ཕར་ཚུར་བསྐུར་རོགས་བྱེད་རོགས། སོ་སོ་གྲོགས་པོ་གྲོགས་མོ་གཉེན་ཚན་ཨ་ནི་དགོན་པ་ནང་ལོགས་ག་བ་ཡིན་ནའི་རེད་བ། འོ་འདི་ལབ་དགོས་བསམ་སོང་། ལགས་སོ། ཨ་ནི་ད་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡ་ཡིན། མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་པའི་ངས་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ཨ་ནི་ད་ལྟ་ནད་པ་ཁོ་རང་ལ་ཨ་ནི་ཅིག་གི་མཁལ་མ་འདུག་བྱས་ནས་གཏོང་ཕོད་ཅན་ཅིག་གང་མགྱོགས་འདུག་བྱས་ནས་རག་པའི་ངས་སྨོན་ལམ་ཞུ་གི་ཡོད། ལགས་སོ། ཨ་ནི་ཚང་མ་ལ་ག་པར་བཞུགས་ནས་ལྕགས་པོ་ཞུ་རོགས་བྱེད། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། Bas, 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 bas. So, as I was telling, Tenzin is a case of chronic kidney disease. So, chronic kidney disease is a kind of disease where both the kidneys have failed and the patient will require some kind of renal replacement therapy for his survival. Now, what is renal replacement therapy? There are two kinds of renal replacement therapy. Either it has to be dialysis or it has to be kidney transplantation. So, dialysis will require for the rest of his life. That will be done two to three times a week. But for a better quality of life, the best treatment available is kidney transplantation. Now, he is blood group A positive. So, for a ABO compatible transplantation, either a O blood group or a A positive blood group should be the donor for this patient. Okay. Blood group kidney donation should come from family members or from nearby family members or family friends who will do it out of compassion. There cannot be any kind of donation with exchange of money or forcibly. Whoever will donate has to prove their association with this person, and they have to prove that they are doing it out of compassion without any monetary exchange. So that is one thing. Second thing, of course, about the estimate and all, he will give you a detailed estimate, an approximate estimate. But kidney transplantation is the best treatment, and if he can manage to get a donor from his family, friends, or his extended friends, or immediate family relatives, then that will be the best thing for him. All the family members or community members can come forward to help him till the time he gets a kidney from within his community or family for transplantation. We will keep him on dialysis for his optimum well-being and also some medications from time to time. So for that, he has to come for dialysis two to three times to our hospital, two to three times every week, till he gets a kidney transplantation. So that's it. Okay. If he get some, if he find somebody, then how much will be cost altogether? That, those things I'll give you in writing, because that will not be an appropriate thing to tell me verbally. We'll give you a proper estimate so that you can submit wherever it is required. You can submit that estimate. Okay. Thank you, doctor.